ད་རིང་འདི་ལ་breaking news ག་རེ་རེད་ལབ་ན། སྤེན་པ་ཚེ་རིང་རྒྱབ་སྐྱོར་དེ་ཚོ་གིས་བསྟན་འཛིན་ཡེ་ཤེས་ཧ་མ་གོ་ན་བསམ་བསམ་འདྲ་བོ་ཅིག་གི་སྐད་ཆ་ག་རེ་རེད་ལབ་ན། ཉེ་ཆར་སྤེན་པ་ཚེ་རིང་བྱང་ཨ་མེ་རི་ཀ་ལ་སྐོར་སྐྱོད་འགྲོ་དུས་ཙམ་པ་ལ་ནིའུ་ཡོག་ལ་རོ། ནིའུ་ཡོག་ལ་ཧོ་ཊེལ་བསྡད་ས་འདི་ནས་ཕུད་ཤག་ད། འདི་ཁྱེད་རང་ཚོ་གིས་གོ་མེད་ན་ངས་འགྲེལ་བཤད་ཅིག་རྒྱག་ཆོག་པ་བྱེད་རོ། ལ་གོ་རི་ཡ་གི་ཧོ་ཊེལ་འདི་ནས་དོན་དག་རྡོག་རྡོག་ད་ལྟ་བར་དུ་སྲིད་ཟུར་མཆོག་ལོ་10འི་རིང་ག་ལ་བཞུགས་ས་ཧོ་ཊེལ་ད་ག་རང་ནིའུ་ཡོག་ལ་ཕེབས་དུས་ཙམ་པ་ལ་ཧོ་ཊེལ་ད་ག་རང་ནང་ལོགས་ལ་བཞུགས་ནས། ཧོ་ཊེལ་ད་ག་རང་ནང་ལ་བཞུགས་ཀྱི་འདུག་རོ། ད་ལྟ་བར་དུ་སྲིད་ཟུར་མཆོག་ལ་དེ་འདྲས་ཀྱི་སྐད་ཆ་བཤད་གོ་ཡ་ཡོད་མ་རེད། སྤེན་པ་ཚེ་རིང་ཁ་སང་ཨ་རི་གི་སྐོར་སྐྱོད་འགྲོ་ཁེ་ན་ཌ་མ་སླེབས་སྔོན་ལ་རོ། དོན་དག་རྡོག་རྡོག་ཟ་ཁང་གི་མེ་ནེ་ཇི་མེན་ཊི་གིས་རོ་ཕུད་དགོས་བྱས་ཤག་ད་ང་ཚོ་གནས་ཚུལ་ག་རེ་ཆགས་སོང་། ཁྱེད་རང་ཚོ་གོ་ཡོད་པ་ར་ཅིག་ཡིན་ན། འདི་ག་ལ་མར་འགྲེལ་བཤད་བ་ལ་བྲིས་ན་ཡང་འགྲིག་གི་རེད། ད་གོ་མེད་པ་ར་ཅིག་ཡིན་ན། ང་ཚོ་བོད་པའི་གི་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་བསྡད་བསྡད་མཁན་མི་སྣ་དེ་འདྲ་གལ་ཆེན་པོ་ཅིག་རེད་བ། ཟ་ཁང་ཅིག་ནས་རེད་བ། ཕུད་དགོས་ཡའི་གནད་དོན་ཆགས་ཤག་གནད་དོན་དེ་ག་འདྲས་ཆགས་རེད་ཅེས་ཞུ་བ་ར་ཅིག་ཡིན་ན། ཨ་རི་དོན་གཅོད་ཀྱིས་ནིའུ་ཡོག་གི་ད་ལྟ་ཁོང་ཚོ་རྒྱུན་ལས་ཟུར་པ་ཆགས་ཚར་རེད་བ། རྒྱུན་ལས་གསར་པ་སླེབས་ཚར་རེད་བ། ནིའུ་ཡོག་གི་རྒྱུན་ལས་ཟུར་པ་ཚོ་གིས་ཨ་ནི་ཚོགས་གཙོ་ལ་ཧོ་ཊེལ་གླ་ག་རྒྱུགས། ཧོ་ཊེལ་གླ་ག་རྒྱུགས་རོ། ཧོ་ཊེལ་གླ་ནི་ཁོ་རང་ག་ཚོད་ཉི་མ་ག་ཚོད་གླ་དགོས་ན་འོ་འདི་གླ་ཤག་རོ། དོན་དག་རྡོག་རྡོག་ཧོ་ཊེལ་ནང་ལོགས་ནས་གནད་དོན་ག་རེ་ར་ཅིག་ཆགས་ཡིན་ན་རོ། ཧོ་ཊེལ་བུ་ཀིང་དང་པོ་འདི་དང་གཉིས་པ་འདི་བར་བུ་ཀིང་ཡར་མར་བྱས་ནས་རོ། ཁོང་ཚོས་ཀྱི་འདི་ག་ལ་མར་མ་ཐོན། དུས་ཚོད་ལ་མར་མ་ཐོན་པ་བྱས་ཕུད་དགོས་བྱས་ཤག་ད་ཧོ་ཊེལ་ནས། བོད་པའི་གི་སྲིད་སྐྱོང་ཅིག་ཧོ་ཊེལ་ཆུང་ཆུང་ཅིག་གི་ད། ཧོ་ཊེལ་བརྩིས་ན་ད་ང་ཚོ་རྒྱལ་ཁབ་ཅིག་ལབ་དུས་གང་དགོས་ཀྱི་མ་རེད་བ། ཧོ་ཊེལ་ཆུང་ཆུང་ཅིག་གི། ད་དེ་འདྲས་བྱས་ནས་རོ་སྲིད་སྐྱོང་གིས་ཕུད་ནས་ཇེག་སན་ཧའེ་ཊི་ལ་ཨ་ནི་ཁོ་རང་ཚོ་ལུང་པ་གཅིག་པ་ཕ་ཡུལ་གཅིག་པ་ལབ་དགོས་རེད་བ། ཆོལ་ཁ་གཅིག་པ་ལབ་ན་འགྲིག་གི་འདུག་ཨ་མདོ་གཅིག་གི་ནང་ལ་གནས་ཚང་གཡར་ནས་བསྡད་དགོས་ཡ་གི་གནད་དོན་ཆགས་འདུག་བ། རེད་བ། དེ་འདྲ་ཡིན་དུས་ཙམ་པ་ད་འདི་ཚོའི་རིགས་འདི་ཚོ་དངོས་གནས་ཁོ་རང་གཅིག་ཞབས་འདྲེན་རེད་བ། ཉི་མ་གཅིག་གླ་མེད་པ་ར་བྱས་ནས་ཉི་མ་གཅིག་གི་གླ་ཆ་དངུལ་སྤྲད་ནས་ཕར་གླ་ཤག་ད་གང་མི་འདུག་བ། འདི་འདྲ་མི་གཅིག་གིས་མ་ཕུད་བར་དུ་ང་ཚོ་ངས་ལབ་ཀྱི་འདུག་བ། སྤེན་པ་ཚེ་རིང་མཉམ་དུ་ལ་ཁོ་རང་ད་ཅིག་སྣང་མེད། ཁྱོད་ཚོ་གིས་ལབ་ཀྱི་ཡོད་རེད། སྤེན་པ་ཚེ་རིང་ཉམ་ཆུང་རེད། ཅིག་དཔེ་down to earth མི་ཡག་པོ་ཡོད་རེད། གཅིག་ཡོད་རེད། གཉིས་ཡོད་རེད། སློབ་སྦྱོང་ཡོད་རེད། གཅིག་ཡོད་རེད། སློབ་སྦྱོང་ཡོད་པའི་གི་བྱེད་སྟངས་དེ་འདྲས་རེད་བས། དུས་ཚོད་ཁེངས་ཚར་ན་ད་འདོད་བསྡད་བསྡད་ན་ཟ་ཁང་ཕུད་ཀྱི་རེད་བ། རེད་བ། དོན་དག་རྡོག་རྡོག་ཁོ་རང་ཕུད་པ་ཙམ་ན་ཁྱད་པར་ཅི་ཡང་མི་འདུག་ད་ཁོ་རང་ཕུད་ན་འགྲིག་གི་རེད། ཡིན་ན་ཡང་། རེད་བ། ཁོའི་རྒྱབ་ལོགས་ལ་ཁོ་བོད་པའི་གི་གཅིག་ཡིན་ལབ་ནས་བོད་པའི་གི་སྲིད་སྐྱོང་རྐུབ་བཀྱག་སྒང་ལ་བསྡད་དེ་ངས་བོད་པའི་གི་འགན་འཁྱེར་དེ་ངས་ཅིག་ཡིན་ལབ་ནས་རེད་བ། བོད་མི་མང་ལ་མཐོང་ཆུང་། རེད་བ། གོ་སྒྲིག་ཚོགས་ཆུང་གི་ཨ་ནི་གོ་སྒྲིག་ག་འདྲ་བྱས་ཡོད་མེད་འདི་ཚོ་འགྲེལ་བཤད་རྒྱག་དགོས་བྱེད་ཀྱི་རེད་བ། མི་མང་ལ་སྐད་ཆ་འདི་ཚོ་དྲིས་འདི་ཚོ་རྦད་ཁོ་རང་ད་ང་ཚོའི་ཁ་ནས་གོ་ཡོང་དུས་ཙམ་པ་ལ་ད་ནིའུ་ཡོག་གི་ཚོགས་གཙོ་ལ་དྲི་བ་བཏང་དགོས་ཐུག་གི་རེད་བ། དོན་དག་རྡོག་རྡོག་སྐད་ཆ་དེ་འདྲ་ཅིག་མ། བརྒྱ་ཆ་100་ནས་100་བདེན་པ་རེད། ད་ཁྱོད་རང་ཚོ་འདི་དངོས་གནས་རེད་འདུག་བས་མི་འདུག་བས་ལ་དོགས་པ་བྱེད་དགོས་ཡ་ཡོད་མ་རེད། དངོས་གནས་རེད་མི་འདུག་ན་ནིའུ་ཡོག་ཚོགས་གཙོ་ལ་སྐད་ཆ་དྲི་ག་བཏང་། ཚོགས་གཙོ་ཟུར་པ་ལ་རེད་བ། འདི་དཀའ་ངལ་འདི་ག་འདྲས་རེད། སྤེན་པ་ཚེ་རིང་དངོས་གནས་ཕུད་རེད་བས། དོན་དག་རྡོག་རྡོག་ཟ་ཁང་ནང་ནས་རེད་བ། མེ་ནེ་ཇི་མེན་ཊི་ཚང་མ་ཡར་སླེབས་ནས་རེད་བ། སྟོན་དགོས་བྱས་ཤག་ད། རེད་བ། ད་དེ་འདྲ་ཡིན་དུས་ཙམ་པ་ཇེག་སན་ཧའེ་ཊི་ལ་ཨ་ནི་ཨ་མདོ་གཅིག་གི་ཁང་པ་ནང་ལ་གནས་ཚང་གཡར་ནས་བསྡད་དགོས་ཡ་གི་གནད་དོན་ཆགས་འདུག་བ། དེ་ཡིན་དུས་ཙམ་པ་ལ་འདི་དངོས་ཡོད་གནས་སྟངས་རེད། ད་ཞབས་འདྲེན་རེད་རོ་ཡ། དེ་འདྲའི་རིགས་དེ་འདྲའི་དཀོན་མཆོག་གསུམ་ཚེ་ཚོ་ད་ལྟ་ད་འདོད་མི་འདི་ཚོ་ཡི་ཕུད་དགོས་ཡ་གི་གནད་དོན་གཙོ་བོ་གཅིག་ག་རེ་ཆགས་ཀྱི་འདུག་ལབ་ན། ཟ་ཁང་དཔེ་སུན་པོ་བཟོས་ཤག་རོ། ངས་ག་དུས་ཡིན་ན་ལབ་ཀྱི་ཡོད་ད། སྤེན་པ་ཚེ་རིང་ལ་རྐང་པ་འཐེན་མཁན་བསྟན་འཛིན་ཡེ་ཤེས་མ་རེད། བསྟན་འཛིན་ལུང་རྟོགས་མ་རེད། བསོད་ནམས་དོན་གྲུབ་མ་རེད། ངག་དབང་སྐལ་རབ་མ་རེད། ཁོང་ཚོ་གཏམ་ཚེ་དང་ཁོང་ཚོ་མ་རེད། དུས་ནམ་ཡང་སྤེན་པ་ཚེ་རིང་རྐང་པ་འཐེན་གྱི་མ་རེད། འཐེན་ཐུབ་ཀྱི་མ་རེད། རོ། སྤེན་པ་ཚེ་རིང་རྐང་པ་འཐེན་ནས་སྤེན་པ་ཚེ་རིང་ལ་མིང་ཆད་དངོས་གནས་བཟོ་མཁན་དེ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན། དཔེར་ན། ག་ས་ད་ལྟ་མི་ཆུང་འདི། མི་ཆུང་ཆུང་རྡོ་རྗེ་ཚེ་བརྟན་ནིའུ་ཡོག་གི་ད་ལྟ་ག་ས་ལྕགས་ཟམ་ཡིན་ན་འདི། ཁོས་ག་ལ་སྤེན་པ་ཚེ་རིང་ལུ་དྷི་ཡ་ན་ནས་སླེབས་སྐྱོར་འདྲ་བོ་འདུག་ལབ་ནས་མི་འདོད་མིང་ཆད་བཟོས་སོ། ཐུབ་བསྟན་ཐོགས་མེད་འདྲ་བོ་ཅིག་ཡིན་ན། ཐུབ་བསྟན་ཐོགས་མེད་འདྲ་བོ་ཅིག་ཡིན་ན་ད། སྤེན་པ་ཚེ་རིང་ད་ལྟ་ཡི་ད་འདི་ག་དུས་ར་ཅིག་ལན་རྒྱག་ཡ་ཡིན་ན་གང་ཤེས། ཁོ་ཚོ་ཞིབ་དཔྱོད་ག་ཚོད་བར་དུ་འགྲོ་དགོས་ཡིན་ན་ལོ་5་རིང་ཞིབ་དཔྱོད་འགྲོ་ཡ་ཡིན་ཟེར། ད་ཁ་ཐུག་ཁོ་རང་མི་འདོད་མ་ཚ་བར་དུ། ཐུབ་བསྟན་ཐོགས་མེད་འདྲ་བོ་ཅིག་དེ་འདྲས་ཀྱི་བླ་ཆེན་ཁག་དེ་འདྲས་ལ་ཕྱིས་ལ་ནི་སྤེན་པ་ཚེ་རིང་རྐང་པ་སྤེན་པ་ཚེ་རིང་རྒྱབ་སྐྱོར་ཡོད་ན་མེད་ན་རེད་བ། དོན་དག་རྡོག་རྡོག་དོན་དག་རྡོག་རྡོག་རེད་བ། དོན་དག་རྡོག་རྡོག་ག་རེ་ཤེས་དགོས་རེད་ལབ་ན། སྤེན་པ་ཚེ་རིང་རྐང་པ་འཐེན་མཁན་དེ་ཁ་སང་དེ་ལ་སྤེན་པ་ཚེ་རིང་ད་ལྟ་བར་དུ་སྐུ་ངོ་སྲིད་ཟུར་མཆོག་ནིའུ་ཡོག་ལ་དེ་འདྲས་ཕེབས་རེད་རོ། ཨ་ནི་ཞལ་ལག་དེ་ཚོ་ཡིན་ན་ཡང་གོ་སྒྲིག་ཚོགས་ཆུང་གི་མི་གང་བྱུང་མང་བྱུང་མ་བཏང་རོ། ཟང་ངེ་ཟིང་ངེ་མ་བྱེད། ཞལ་ལག་ཡིན་ན་ཡང་ཁོ་རང་ཏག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 ་འདི་ལ་མི་བཞག་རོ། དོན་དག་རྡོག་རྡོག་དེ་འདྲ་བྱས་ནས་ད་ལྟ་བར་དུ་རྙོག་དྲ་ཆུད་ནས་ཡོད་མ་རེད། ཁ་སང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་ཡིན་ལབ་ནས་ཡ་ཁ་ལག་ཁྱེར་ཁྱེར་ཡ་མི་ལས་བོད་པའི་གི་དོན་དག་རྡོག་རྡོག་བོད་པའི་གི་སྲིད་སྐྱོང་ལ་ངས་ངོས་འཛིན་བྱེད་ཐུབ་ཀྱི་མི་འདུག་ལ། རྒྱུ་མཚན་ག་རེ་ལབ་ད། ཁོ་རང་ཚོ་མི་ཁ་ཤས་ཅིག་ལ་ད་བསྡད་སྐྱོ་འདྲ་བོ་ད། གཞུང་གི་པེ་ཤག་ཅིག་ག་ལ་སྐོར་སྐྱོད་ཡོང་གི་ཡོད་རེད། ཐུག་ཡ་ཚང་མ་ཟ་ཁང་ནང་ལོགས་ལ་ཐུག་ཡ་ཚང་མ་ང་ལ་འོས་ཤོག་བླུག་མཁན་ང་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ཟུར་ལ་ཁྲིད་ནས་མི་འདུག་དོན་དག་རྡོག་རྡོག་ཟ་ཁང་དེ་སུན་པོ་ཞེ་པོ་བཟོས་ཉི་མ་གཅིག་སྔོན་ལ། དོན་དག་རྡོག་རྡོག་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་གྱི་སྤེན་པ་ཚེ་རིང་ཟ་ཁང་ནང་ནས་ཕུད་དགོས་ཆགས་འདུག་བ། རོ་ང་དགའ་ཤ་ཡ་ག་མི་འདུག་ད་སེམས་པ་སྡུག་ཡ་རེད། ག་ཅི་ལབ་ན་བོད་པའི་གི་དཔོན་པོ་གཅིག་ང་ཚོའི་མིང་འཁྱེར་བསྡད་མཁན་ད་ཁོ་ཡོད་ལབ་བསྡད་མཁན། ང་ཚོ་རྐང་པ་འཐེན་གྱི་འདུག་སྤེན་པ་ཚེ་རིང་གིས་འཇོན་གྱི་མ་རེད། སྤེན་པ་ཚེ་རིང་གཅིག་དངོས་གནས་ཁོ་རང་འགྲོ་སྟངས་འདི་ཤེས་ཀྱི་མི་འདུག་རོ། ཁོ་ལ་ནུས་པ་མི་འདུག་ལབ་ཡ་གི་རྒྱུ་མཚན་ག་རེ་ལབ་ད། སྔ་ཕྱི་བར་གསུམ་ལྟ་ཤེས་ཀྱི་མི་འདུག་ལབ་ཡ་གི་རྒྱུ་མཚན་དེ་འདི་རེད་ད། ཁོ་རང་ཚོ་ལ་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་གཅིག་ཡ་ཁ་ལག་འཁྱེར་འཁྱེར་མ་ཁ་ལག་འཁྱེར་མི་ཟང་ངེ་ཟིང་ངེ་བྱས་ནས་ད་ཁོང་ལ་ངས་འོས་ཤོག་བླུགས་ཡིན་ད། ངས་རྒྱབ་སྐྱོར་བྱེད་ཡིན་ད། ང་མཉམ་དུ་པར་ཅིག་རྒྱག་རོགས་བྱེད་ལབ་ནས་ཞུ་ལབ་ཡི་གི་རོ། པབ་ལིག་ག་ལ་ཁོ་རང་པར་རྒྱག་གི་ཡིན་ན་འདྲ་ག་རེ་བྱེད་ཀྱི་ཡིན་ན་དེ་འདྲའི་སྒེར་ལ་ཡར་མར་ཟང་ངེ་ཟིང་ངེ་བྱས་ནས་རོ། དོན་དག་རྡོག་རྡོག་སྤེན་པ་ཚེ་རིང་རྒྱབ་སྐྱོར་གྱིས་སྤེན་པ་ཚེ་རིང་ཟ་ཁང་ནང་ནས་ཕུད་བཅུག་ཤག་འདི་ཧ་གོ་དགོས་རེད་ད་རོ། དེ་འདྲ་ཡིན་ཨ་ནི་ཚང་མ་ལོ། གནས་ཚུལ་འདི་ལ་ཡང་སྐྱར་སོ་སོ་རང་གི་བསྟན་འཛིན་ཡེ་ཤེས་ཀྱིས་ལབ་པ་གཅིག་པོ་མིན་པ་རོ། ངའི་ངོས་ཕྱོགས་ནས་འདི་ནས་སྤེན་པ་ཚེ་རིང་ཕུད་པ་དེ་100%་ནས་100་རེད་རོ། འདི་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་ཡིན་ན་ཡང་བསྟན་འཛིན་ཡེ་ཤེས་ཀྱིས་ལབ་སོང་མ་ཡིན་པ་བྱས། ཁྱེད་རང་ཚོ་གི་འདི་དངོས་གནས་རེད་འདུག་པས་རེད་མི་འདུག་པས། ད་ཞབས་འདྲེན་རོ། བོད་པའི་གི་སྲིད་སྐྱོང་ད་ལྟ་བོད་པའི་གི་སྲིད་སྐྱོང་རྐུབ་བཀྱག་སྒང་ལ་བསྡད་མཁན་གྱི་མི་དེ་ད་ལྟ་བར་དུ་ཕུད་པ་གོ་མྱོང་ཡོད་མ་རེད། ད་འདོད་ཡག་པོ་ཡོད། ད་འདོད་འདི་ཡིན། ད་ག་རེ་ག་རེ་བྱས་ནས་ཕུད་ཡོད་མེད་རྒྱུ་མཚན་དེ་ཚོ་ད་ཟ་ཁང་ལ་ཁ་ཐུག་ཁོ་རང་སྐད་ཆ་དྲི་ག་འགྲོ་ན་འགྲིག་གི་རེད་བ། ག་བྱས་ནས་ཕུད་རེད་རོ། དེ་ཚོ་རྒྱུ་མཚན་གལ་སྲིད་དེ་ཚོ་ཚོགས་གཙོ་དང་དེ་ཚོ་གིས་མ་ལབ་ཀྱི་མེད་པ་ར་ཅིག་ཡིན་ན། དངོས་གནས་ཁོ་རང་དེ་འདྲའི་གི་ཐབས་སྡུག་གི་ལས་ཀ་བྱེད། ཞབས་འདྲེན་གྱི་ལས་ཀ་བྱེད་ཤག་ད་དོན་དག་རྡོག་རྡོག་བོད་པའི་གི་སྲིད་སྐྱོང་ཁེ་ན་ཌ་འགྲོ་བ་ལ་ཆུ་ཚོད་2་3་4་ཅིག་ཡོད་དུས་ཙམ་པ་ལ་མར་མ་ཐོན་པ་བྱས། ཟ་ཁང་ནང་ནས་མི་གིས་ཕུད་མ་ཡོང་བར་དུ་སྒུག་བསྡད་ཤག་ཕུད་རྒྱུ་དེ་དངོས་གནས་ཁོ་རང་མི་མང་པོ་ཅིག་སླེབས་ནས་རོ། མེ་ནེཇ་མེན་ཊི་ཊིམ་ཁོ་རང་སླེབས་ནས་ཕུད་ཡིན་ཟེར། དེ་ཡིན་དུས་ཙམ་པ་ལ་རྙོག་དྲ་བཟོས་ཤག་ད་དོན་དག་རྡོག་རྡོག་བད་ཁོ་རང་རྒྱ་གར་གྱི་དཔོན་པོ་དེ་ཚོའི་བྱེད་སྟངས་གུན་ཌ་གུན་ཌ་ལབ་ཀྱི་རེད་བ། རྒྱ་གར་དེ་བ་ཡིན་ན་ནི་ཅིག་ང་དཔོན་པོ་ཡིན་ལབ་ནས་ཅིག་ཇག་པ་དེ་ཚོ་གི་བྱེད་སྟངས་ཅིག་ཡོད་རོ། འོ་འདི་གི་ཐབས་ཤེས་འདྲ་བོ་ཅིག་བྱས་ནས་ཁོ་ལུང་པ་ཁྲིམས་ཡོད་ས། ནིའུ་ཡོག་འཛམ་བུ་གླིང་གི་བད་ཁོ་རང་ད་ཡོད་ན་མེད་ན་འདི་གི་བདེ་བ་ལ་འགྲོ་གི་མ་རེད་བ། བྱེད་སྟངས་དེ་འདྲ་བྱས་ནས་རེད་བ། ད་དོན་དག་རྡོག་རྡོག་ད་རྒྱ་གར་བདེ་བ་ལ་ག་རེ་ག་རེ་བྱེད་ཀྱི་ཡོད་མེད་ག་རེ་ཧ་གོ། འོ་དེ་འདྲ་རེད།